ད་དེ་གཟིགས་ཨ། དེབ་བཀྲམ་པ་དེ། དེབ་བཀྲམ་པ་དེ་ཤོག་གུ་49་གི་ཐིག་ཕྲེང་གསུམ་པ། དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་མཆི། འགྲོ་ཀུན་གདུང་བྲལ་གཏན་བདེར་འགོད་པར་བྱ། དེ་སླད་རྫོགས་བྱང་ཐོབ་ཕྱིར་བྱང་ཆུབ་སེམས། བསྐྱེད་ནས་རྒྱལ་སྲས་སྤྱོད་ལ་བསླབ་པར་བགྱི། ཟེར་བའི་བར་དུ་པེན་སིལ་གྱི་རྟགས་ཅིག་བརྒྱབ་ནས། འདི་ཁ་ཐུག་དེ་ལ་ཡ་ཨ་ནི་སྐྱབས་འགྲོ་སྒོམ་དགོས་རེད། སེམས་བསྐྱེད་མདོར་བསྡུས་ཅིག་ཨ་ནི་སྒོམ་ན་ཡག་པོ་ཡོད་རེད་ཞུས་པ་རེད། ད་དེ་ལ་ཡ་སྐྱབས་འགྲོ་སྒོམ་དགོས་རེད་ཟེར་དེ་ལ་ད་རིང་ངས་ག་རེ་ཞུ་འདོད་སོང་ལབ་པ་ཡིན་ན། སྐྱབས་འགྲོ་སྒོམ་སྟངས་དེ་ལ་ཁ་སང་ང་རང་ཚོ་ད་ལྟ་སྟོན་པའི་སྐུ་པར་ཡོད་རེད་བ། སོ་སོའི་མདུན་ལ་ཡ་སྟོན་པ་བཞུགས་ཡོད་པ་ཅིག་བསྒོམས་ནས་སེམས་དེ་སྟོན་པའི་གི་སྐུ་ཨ་ནི་ཞལ་རས་དེ་འདྲ་ཅིག་ལ་ཡ་སེམས་བཞག་ནས་ཨ་ནི་སྒོམ་རྒྱག་སྟངས། ཨ་ནི་དེའི་ཁ་ཐུག་དེ་ལ་ཡ་དྲན་པ་གལ་ཆེན་པོ་ཡིན་པའི་སྐོར། དྲན་པ་དང་མཉམ་དུ་ཤེས་བཞིན་གལ་ཆེན་པོ་ཡིན་པའི་སྐོར། དེ་དང་མཉམ་དུ་ཨ་ནི་གཅིག་གི་དྲན་པའི་ཐོག་ནས་གང་སྒོམ་ཡས་ཀྱི་དམིགས་པ་དེ་ཨ་ནི་གཅིག་ད་བསྒོམ་བྱ་ཡི་དམིགས་པ་ག་རེ་ཡིན་མིན་དེ་ཤེས་དགོས་ཡས་སྐོར། ཨ་ནི་སྒོམ་པའི་སྐབས་ལ་ཡ། ཨ་ནི་གཅིག་གི་སེམས་དམིགས་པའི་སྟེང་དུ་རྩེ་གཅིག་ཏུ་གནས་ནས་སྒོམ་རྒྱག་ཡས་ཀྱི་འཇོག་སྒོམ། དེའི་ཚེ་ཨ་ནི་སེམས་དམིགས་པ་ནས་བདེ་རུ་མ་བཅུག་པ་བྱས་ནས་ཁྱེར་འགྲོ་མཁན་རྣམ་རྟོག་དེ་རྐུན་མ་ནང་བཞིན་ཡིན་པ་ཡིན་དུས། རྣམ་རྟོག་རྐུན་མས་རང་སེམས་དམིགས་པ་ལ་གནས་རུ་མ་བཅུག་པའི་དེ་འདྲ་བྱེད་ཀྱི་ཡོད་སྟངས། དེ་བྱེད་པའི་སྐབས་ལ་ཡང་སེམས་དེ་ཚུར་འཐེན་ནས་ཡང་རྒྱལ་བའི་དམིགས་པ་སངས་རྒྱས་སྐུ་ལ་བཞག་དེ་འདྲ་བྱེད་དགོས་རེད་ཟེར་ཅིག་ཁ་སང་ཞུས་ཚར་ཡིན་པ། ད་ད་རིང་དེ་ག་རེ་ལབ་ཀྱི་ཡིན་ལབ་ན། དཔྱད་སྒོམ་བྱེད་སྟངས། ཁ་སང་དེ་གཙོ་བོ་འཇོག་སྒོམ་རེད། སེམས་དེ་སངས་རྒྱས་ཀྱི་སྐུ་ལ་ཡར་ཏུ་བཞག་ནས་སྐར་མ་གཅིག་གཉིས་གསུམ་སྒོམ་བསྡད་ཡ་དེ་འཇོག་སྒོམ་རེད། ད་ད་རེས་དཔྱད་སྒོམ་ཟེར་ཡ་དེ་ཞུས་ནས། དཔྱད་སྒོམ་ཟེར་ཡ་དེ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་སྒོམ་རྒྱག་ཡ་དེ་ལ་དཔྱད་སྒོམ་ཟེར་གྱི་ཡོད་རེད། ད་འདི་ལ་དཔྱད་སྒོམ་དེ་ལ་ལས་སླ་ཅིག་ཡོད་རེད། འདི་ག་འདྲ་རེད་ཟེར་ན། གསང་སྔགས་ནས་གསུངས་པ་ནང་བཞིན་བྱས། སོ་སོའི་སེམས་འདི་སངས་རྒྱས་ཀྱི་སྐུ་ལ་བཞག་པ་ཡིན་པ་ལ། གནས་གཅིག་ལ་ཡང་གཅིག་པོ་མ་བཞག་པ་བྱས་ནས། རྩ་བའི་སངས་རྒྱས་ཀྱི་སྐུ་ཡིན་པ་ལ་སྐུ་ཡི་ཆ་ཤས་གཙུག་ཏོར་ཡོད་རེད་བ། སྒོམ་དེ་རྒྱག་དུས་སེམས་དེ། འཇོག་སྒོམ་གྱི་སྐབས་ལ་སེམས་དེ་སངས་རྒྱས་ཀྱི་ཞལ་རས་འདྲ་བོ། སྐུ་གཟུགས་སྒྲོམ་ཅི་འདྲ་བོ་དེ་འདྲ་ཅིག་ལ་ཡང་སྐར་མ་གཅིག་གཉིས་གསུམ་བཞི་ལྔ་དུ་བཞག་གི་རེད་བ། ད་ད་ལྟ་དཔྱད་སྒོམ་ལས་སླ་བོ་དེ་ལབ་དགོས་རེད། ད་དཔྱད་སྒོམ་ལས་སླ་བོ་དེ་རྒྱག་པའི་སྐབས་ལ། སེམས་དེ་སངས་རྒྱས་ཀྱི་དབུ་གཙུག་ཏོར་སྒང་ལ་བཞག་ཏེ་བཞག་ཡང་དེ་ནས་དཔྲལ་བའི་ཁ་ཐུག་དེ་བཞག་ཡང་དེ་ནས་སྤྱན་ཁ་ཐུག་ལ་བཞག་དེ་ནས་ཤངས། དེ་ནས་ཞལ། དེ་ནས་མགྲིན་པ། དེ་ནས་སྙིང་ག་དེ་ནས་མར་མར་བྱས་ནས་ལྟོ་བ། དེ་ནས་ཕྱག་དེ་ནས་ཞབས། དེ་བར་དུ་མར་བྱས་ནས་སྒོམ་གཅིག་བརྒྱབ། ཡང་སེམས་དེ་ཞབས་ཁ་ཐུག་སླེབས་ཡོང་དུས་ཞབས་ནས་ཕྱག་ཕྱག་ནས་ལྷུང་བཟེད། དེ་ནས་ཡར་ལྟོ་བ། དེ་ནས་སྙིང་ག་མགྲིན་པ། ཞལ། ཨ་ནི་ཤངས། སྤྱན། དཔྲལ་བ། གཙུག་ཏོར་བར་དུ་ཡར་ཕྱིན། འདུག་བྱས་ནས་མར་ཅིག་ཕྱིན། ཡར་ཅིག་ཕྱིན། སེམས་དེ་ཁོ་རང་སྒང་དེ་ཏོག་བཞག་འདུག་བྱས་ནས་སྒོམ་རྒྱག་ཡ་ཅིག་ཡོད་རེད། འདུག་བྱས་ནས་སྒོམ་ཡོང་དུས་དཔྱད་སྒོམ་ལ་ཡང་འགྲོ་གི་རེད་ལབ་པ་རེད། ད་འདི་ལས་སླ་དེ་འགྲིག་སོང་ཨ། དེ་ཡིན་དུས་ང་ཚོ་སྔོན་ལ་ཡང་འདི་ཅིག་ཁྱུག་ཙམ་ཅིག་བྱས། ད་འདི་ཚར་སོང་ན་ཨ་ནི་སྒོམ་གཞན་དག་ཅིག་ལབ། ཡ། ཚང་མས་སྐུ་གཟུགས་ཡང་དྲང་པོ་ཡག་པོ་གནང་ཨ། ཨ་ནི། ཞབས་དེ་ཚོ་ཁ་སང་བསླབ་པ་ནང་བཞིན་བྱེད་ཐུབ་ན་བྱེད། རྐང་པ་རྡོ་རྗེ་སྐྱིལ་ཀྲུང་། དེ་མེད་ན་སེམས་དཔའི་སྐྱིལ་ཀྲུང་གནང་། ཕྱག་དེ་ཚོ་བྲེལ་ཏེ་ཡག་པོ་བྱེད། སྐུ་གཟུགས་དྲང་པོ་བྱེད། དང་པོ་ཉིད་ལ་ཡ་ཁྱུག་ཙམ་རིང་ག་སེམས་སྣ་ཁུང་ནས་དབུགས་བཏང་བྱས། སེམས་དབུགས་སྒང་ལ་ཁྱུག་ཙམ་ཅིག་བཞག་དེ་བཞག་ཚར་བའི་གཞུག་ལ་ཨ་ནི་སངས་རྒྱས་ཀྱི་སྐུ་དེའི་དྲན་གསོ་ཡག་པོ་ཅིག་བཏང་། ཡང་ན་མིག་གིས་སངས་རྒྱས་ཀྱི་སྐུ་མཇལ་དགོས་ཡོད་ན་མཇལ། མཇལ་ཚར་བའི་གཞུག་གུ་ལ་ཨ་ནི་མིག་མར་སྣ་ཁུང་རྩེ་ལ་ཡར་བཞག་ཡང་ན་མདུན་ལ་ཡར་བཞག་ད་དེ་ནས་གཙུག་ཏོར་ནས་མར་ཅིག་བྱས། ཞབས་བར་དུ་ཞབས་ནས་གཙུག་ཏོར་བར་དུ་ཡར་ག་ལེ་མར་ཅིག་དང་ཡར་ཅིག་འགྲོ་ནས་གཞུག་གུ་ཐ་མ་དེ་སེམས་དེ་སངས་རྒྱས་ཀྱི་ཞལ་རས་ལ་ཡར་ཁྱུག་བཞག་བྱས་བར་དུ་བསྡད་ཨ། ཡ་ཚང་མས་ཅིག་གནང་ཤོག་ཨ། ཨོ། ད་དེ་ནས་ད་སྔོན་ལ་ང་ཚོ་དེ་ནས་མང་ཙམ་ཅིག་འགྲོ་ད། ཨོ། དེབ་ཟེར་ཡ་49། ད་འདུག་བྱས་ནས་དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་མཆི། འགྲོ་ཀུན་སྡུག་བདེ་རྟེན་འབྲེལ་དགོད་པར་བྱ་ཟེར་དུས། སངས་རྒྱས་ཀྱི་སྐུ་ལ་དམིགས་ནས་འཇོག་སྒོམ་དང་དཔྱད་སྒོམ་བྱེད་སྟངས་ལས་སླ་ཤོས་དེ་རོབ་ཙམ་ཅིག་བསླབ་ཚར་རེད། ད་འདི་ཁྱེད་རང་ཚོ་ཕལ་ཆེར་ཤེས་ཀྱི་འདུག་བ། མ་བརྗེད་པ་བྱས། ད་ད་དུང་འདི་སྒང་ལ་ཡ། ད་སངས་རྒྱས་ཀྱི་སྐུ་ལ་དམིགས་ནས་དཔྱད་སྒོམ་དེ་ག་འདྲས་རྒྱག་དགོས་རེད་ལབ་ན། ཁ་སང་། སངས་རྒྱས་ཀྱི་ཡོན་ཏན་བརྒྱད། ཆོས་ཀྱི་ཡོན་ཏན་བརྒྱད། དགེ་འདུན་གྱི་ཡོན་ཏན་བརྒྱད། སློབ་སྦྱོང་བྱས་ཚར་བ། ད་འདི་སློབ་སྦྱོང་བྱས་པ་དེ་དྲན་གསོ་བཏང་པའི་ཐོག་ནས། སེམས་འདི་སངས་རྒྱས་ཀྱི་སྐུ་ལ་ཡར་བཞག་དང་པོ་སྔོན་ལ་བཞག་བརྟེན་ས་ཅིག་དགོས་རེད་བ། ད་འདི་ནས་གཙོ་བོ་སངས་རྒྱས་ཟེར་མཁན་དེ་ལ་ཨ་ནི་ཡོན་ཏན་བརྒྱད་ག་རེ་ག་རེ་འདུག་ཟེར་ནས་སེམས་ཀྱི་ནང་ལ་ཡ། འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོགས་མིན་པ། མཁྱེན་དང་བརྩེ་དང་ནུས་པ་ལྡན། དོན་གཉིས་ལྡན་པའི་སངས་རྒྱས་ཉིད་ཟེར་གསུངས་པ་ནང་བཞིན་སངས་རྒྱས་ལ་ཡ། འདུས་མ་བྱས་པ་རང་བཞིན་རྣམ་དག་གི་ཡོན་ཏན་དེ་འདྲའི་འདུག་གློ་བུར་རྣམ་དག་གི་ཡོན་ཏན་དེ་འདྲའི་འདུག་ཨ་ནི། འདུས་མ་བྱས་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོགས་པ་མིན་པའི་ཡོན་ཏན་དེ་འདྲའི་འདུག་དེ་ནས་མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། ནུས་པའི་ཡོན་ཏན། རང་དོན་གྱི་ཡོན་ཏན། གཞན་དོན་གྱི་ཡོན་ཏན། དུ་མ་ཡོན་ཏན་རྐྱང་རྐྱང་མ་བསམ་བློ་བཏང་ནས་ཕྱིན། ཡང་སེམས་གཏིང་ནས་ཡོན་ཏན་མཐོང་བའི་ཐོག་ནས་དད་པ་ཅིག་སྐྱེ། ད་ཆོས་ལ་ཡ་ཡོན་ཏན་ག་རེ་འདུག་ཟེར་ཡང་ཡོན་ཏན་བརྒྱད་དེ་མ་རེ་རེ་ནས་བསམ་བློ་བཏང་། ཡང་དེ་ནས་ཆོས་ལ་དད་པ་སྒོམ། ད་ཡང་དགེ་འདུན་དཀོན་མཆོག་ལ་ཡོན་ཏན་ག་རེ་འདུག་ཟེར་ཡོན་ཏན་དེ་གི་དེ་མ་བསམ་བློ་བཏང་། ཡང་དགེ་འདུན་དཀོན་མཆོག་གི་ཡོན་ཏན་བརྒྱད་ཀྱི་ཐོག་ནས་དགེ་འདུན་དཀོན་མཆོག་ལ་དད་པ་སྒོམ། འདུག་བྱས་ནས་སེམས་པ་གཅིག་གིས་སངས་རྒྱས་དཀོན་མཆོག་གསུམ་གྱི་ཡོན་ཏན་རྐྱང་རྐྱང་བསམ་བློ་འདུག་སེ་བཏང་ནས་ཡིད་ལ་བྱེད་པའི་ཐོག་ནས་ཨ་ནི་སེམས་དེ་དཀོན་མཆོག་གསུམ་ལ་ཡི་དམ་དུ་བཞག་བསྡད་ཡ་དེ་ལ་ད་དཔྱད་སྒོམ་ཟེར་བ་འགྲིག་སོང་བ། ད་འདི་ང་ཚོ་ད་ལྟ་དེ་འདྲའི་རྒྱབ་བསྡད་ན་དུས་ཚོད་ཞེ་པོ་རྫོགས་ཡ་གི་དེ་འདུག་བ། འདི་ཨ་ལེ་འདུག་བཞག་གཞུག་གུ་དུས་ཚོད་རག་ན་ངས་དེ་ཡང་བསྐྱར་ལབ་ཡ་ཡིན་ད། ད་ འདི་ནས་མར་ཅིག་འགྲོ་ན། དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་མཆི། འགྲོ་ཀུན་སྡུག་བསྔལ་གཏན་བྲལ་འགོད་པར་བྱ། དེ་སླད་རྫོགས་བྱང་ཐོབ་ཕྱིར་བྱང་ཆུབ་སེམས། བསྐྱེད་ནས་རྒྱལ་སྲས་སྤྱོད་ལ་བསླབ་པར་བགྱི། བྱས། ད་ང་ཁ་སང་ཞུ་ཡས་དེ་རེད་ད། དུས་འཁོར་དབང་ཆེན་ལ་སོགས་པ་ཞུས་ཚར་ན་ཐུན་དྲུག་རྒྱས་བསྡུས་གང་རུང་ངེས་པར་དུ་སྐྱོར་དགོས་རེད། ད་རྒྱས་པ་བྱུང་ན་རྒྱས་པ་རེད་བ། དེ་མེད་ན་བསྡུས་པ། ད་ལྟ་དེ་སྐྱོར་དུས་འདི་བསམ་བཏང་། ད་དེ་ནས་འདི་གཞུག་གུ་དེ་ལ། མདུན་གྱི་ནམ་མཁར་ཟེར་འདི་ནས་ཚོགས་ཞིང་བསྒོམ་པ་འགོ་བཙུགས་པ་རེད། ཚོགས་ཞིང་གསུང་དགོས་རེད། མཁྱེན་སོང་ང་། ཚོགས་ཞིང་བསྒོམ་པ། མདུན་གྱི་ནམ་མཁར། ཁྲི་པད་ཉི་ཟླའི་སྟེང་། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། སྐུ་མདོག་སྔོན་པོ་རྡོར་དྲིལ་བཟུང་ནས་ནི། དབྱིངས་ཕྱུག་མར་གྱུར་ལྷན་སྐྱེས་བདེ་བས་རོལ། གནས་གསུམ་ཡི་གེ་གསུམ་མཚན་ཧཱུྃ་འོད་ཀྱིས། ཡེ་ཤེས་པ་རྣམས་སྤྱན་དྲངས་རོ་གཅིག་གྱུར། དེ་བར་དུ་པེན་སིལ་རྟགས་རྒྱབ། པེན་སིལ་རྟགས་བརྒྱབ་པས། ད་ཚིག་འགྲེལ་མདོར་བསྡུས་ཅིག་ཞུ་གི་ཡིན་ད། མདུན་གྱི་ནམ་མཁར་ཟེར་དུས་སོ་སོའི་གི་དཔྲལ་ཀོག་གི་ཨ་ནི་མདུན་ལ་ཡ་ནམ་མཁའ་ཅིག་བྱས། ད་དེ་དཔེ་ཞིབ་ཚགས་པོ་བཤད་ན་སྟོང་པ་ཉིད་རྟོགས་པའི་ཡེ་ཤེས་ཀྱི་ནམ་མཁའ་ལ་བསམ་བཏང་དགོས་རེད། ད་དེ་མེད་ན་ཨ་ལས་འདུག་བྱས། མདུན་གྱི་ནམ་མཁར། དེའི་སྒང་ལ་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་ཁྲི་ཅིག་བྱས། མདུན་གྱི་ནམ་མཁར་ཁྲི་ཟེར་ཁྲི་དེ་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་ཁྲི། པད་ཟེར་ཡ་དེ་ཁྲི་དེའི་སྟེང་དུ་མེ་ཏོག་པདྨ་ཅིག་པདྨ་འདབ་མ་སྣ་ཚོགས་པ་ཞིག་བསམ་བཏང་ན་འགྲིག་གི་རེད། ཡང་སོ་སོ་སོ་གི་གང་བློ་ལ་ཤར་བསྡད་པ་ཅིག་པདྨ་ཅིག་ཉི་ཟེར་དུས་པདྨའི་སྟེང་དུ་ཉི་མའི་གདན། ཉི་མ་བག་ལེབ་ནང་བཞིན་ཉི་མ་འདུག་སེ་ལེབ་ལེབ་ཅིག་བྱས་ཡོད། ལངས་སྟབས་ཀྱིས་མ་ཡིན་པ་ཉལ་སྟབས། ཉི་མ་དེའི་སྟེང་དུ་ཡང་བསྐྱར་ཟླ་བའི་དཀྱིལ་འཁོར་ཟླ་བའི་གདན་ཅིག་དེ་ཡང་བག་ལེབ་ནང་བཞིན་ཅིག་བྱས། གདན་བཞི་ཡོད་རེད། ཁ་ས་གདན་བཞི་དང་གདན་གསུམ། ཁྲི་གཅིག་ཁྲི་བྱས། ཁྲི་ཡི་སྟེང་དུ་མེ་ཏོག་པདྨའི་གདན་གཅིག་ཉི་མའི་གདན་གཅིག་ཟླ་བའི་གདན་གཅིག་གསུམ། པདྨ་ཉི་མ་དང་ཟླ་བའི་སྟེང་དུ། རྩ་བའི་བླ་མ་ཁྱབ་བདག་ཟེར་དུས་ངོ་བོ་དེ་རང་གི་རྩ་བའི་བླ་མ་ཡིན་པ་ལ། ཁྱབ་བདག་རྡོ་རྗེ་འཆང་ཟེར་དུས་རྣམ་པ་དེ་རྒྱལ་བ་རྡོ་རྗེ་འཆང་། རྒྱལ་བ་རྡོ་རྗེ་འཆང་གི་རྣམ་པ། རྒྱལ་བ་རྡོ་རྗེ་འཆང་དེ་ཡབ་ཡུམ་འཁྱུད་བསྡད་པ་ཅིག་ཡིན་པ་ལ། ཡབ་ཀྱི་ཁ་དོག་དེ་སྐུ་མདོག་སྔོན་པོ། རྡོར་དྲིལ་བཟུང་ནས་ནི་བྱས། དབྱིངས་ཕྱུག་མར་གྱུར་ཟེར་ཡ་དེ་ཐུན་མོང་གི་སྐབས་འདི་ལ། ཐུན་མོང་མ་ཡིན་པ་དེ་མ་འོངས་པ་ལ། ཐུན་མོང་གི་སྐབས་འདི་ལ། ཡུམ་དེ་ཡང་སྐུ་མདོག་སྔོན་པོ། དབྱིངས་ཕྱུག་མར་འཁྱུད། ཡུམ་གྱི་མཚན་ལ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ། ཡབ་རྡོ་རྗེ་འཆང་དང་ཡུམ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ། ཡབ་ཡུམ་སྐུ་མདོག་སྔོན་པོ་འཁྱུད་བསྡད་པ་ཅིག་དབྱིངས་ཕྱུག་མར་འཁྱུད། ལྷན་སྐྱེས་བདེ་བས་རོལ་བྱས། ད་དེ་ནས་ཡབ་ཡུམ་གཉིས་ཀ་ཨ་ནི་སངས་རྒྱས་ཀྱི་ངོ་བོ་ཡིན་ཙང་ཨ་ནི་ཡབ་ཡུམ་གཉིས་ཀྱི་སྤྱི་བོ་ལ་ཡང་ཨོཾ་དཀར་པོ། མགྲིན་པ་ལ་ཨཱཿ་དམར་པོ། ཐུགས་ཀ་ལ་ཧཱུྃ་སྔོན་པོ་སྒོམ་དགོས་རེད། དེ་འདྲ་ཡིན་དུས། གནས་གསུམ་ཟེར་ལ་རེད། གནས་གསུམ་ཟེར་དུས། སྤྱི་བོའི་གནས། མགྲིན་པའི་གནས། ཡིད་ཀྱི་གནས། གནས་གསུམ། ཡི་གེ་གསུམ་ཟེར་དུས་ཨོཾ་ཨཱཿཧཱུྃ་རེད། སྤྱི་བོའི་གནས་སུ་ཨོཾ་དཀར་པོ། མགྲིན་པའི་གནས་སུ་ཨཱཿ་དམར་པོ། ཨ་ནི་སྙིང་གའི་གནས་སུ་ཧཱུྃ་སྔོན་པོ། ད་ཡང་སྤྱི་བོའི་གནས་སུ་ཨོཾ་དཀར་པོ་ལབ་དུས་ང་ཚོ་རྒྱ་གར་བུ་མོ་འདི་འདྲའི་དཔྲལ་ཀོག་ལ་ཡ་ཊི་ཀ་འདུག་སྦྱར་ཡ་སྦྱོར་བ་དེ་འདྲས་མ་རེད་ད། སྤྱི་བོའི་གི་ནང་ལ་རྩ་དབུ་མ་ཅིག་ཡོད་རེད། སྤྱི་བོའི་རྩ་འཁོར་གྱི་རྩ་དབུ་མ་དེའི་ནང་ལོགས་ལ་ཨོཾ་དཀར་པོ་ཅིག་སྒོམ་དགོས་རེད། མགྲིན་པའི་གནས་སུ་ཟེར་དུས་མགྲིན་པའི་ནང་ལོགས་རྩ་འཁོར། མགྲིན་པའི་རྩ་འཁོར་གྱི་དབུས་སུ་ཨཱཿ་དམར་པོ་སྒོམ་དགོས་རེད། སྙིང་གའི་གི་རྩ་འཁོར་གྱི་དབུས་སུ་ཧཱུྃ་སྔོན་པོ་སྒོམ་དགོས་རེད། དེ་མ་གཏོགས་ཊི་ཀ་བྱུག་པ་ནང་བཞིན་བསམ་བཏང་ཡོད་མ་རེད། གནས་གསུམ་ཡི་གེ་གསུམ་མཚན་བྱས། ཧཱུྃ་འོད་ཀྱིས་དེ་འདྲ་བའི་བླ་མ་རྡོ་རྗེ་འཆང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་ནས། ཡེ་ཤེས་པ་རྣམས་སྤྱན་དྲངས་རོ་གཅིག་གྱུར། ད་གིན་དེ་མདུན་ལ་ཡ་ཁྲི་པད་ཉི་ཟླའི་གི་སྟེང་དུ་ངོ་བོ་བླ་མ་ཡིན་པ་ལ་རྣམ་པ་རྡོ་རྗེ་འཆང་སྒོམ་བསྡད་ཡ་དེ། དཔེ་ཆ་གི་ཚིག་ནང་བཞིན་བྱས་ནས་ཨ་ནི་སྒོམ་ནས་བསྐྱེད་པ་ཡིན་ཙང་། དམ་ཚིག་པའི་ལྷ་ཟེར་བ་རེད། དམ་པ་སངས་རྒྱས་ཀྱིས་གསུངས་པའི་ཚིག་ལྟར་དུ་བསྐྱེད་པའི་ལྷ་དེ་རེད། ཡེ་ཤེས་པའི་ལྷ་ཟེར་དུས་ཙམ་པ་སོ་སོ་གིས་བསྒོམས་ནས་ དེ་འདྲའི་སྐད་ཆ་དེ་མ་ཡིན་པ་དངོས་གནས་རང་གི་ཨ་ནི་རྒྱལ་བ་རྡོ་རྗེ་འཆང་ཡབ་ཡུམ་ཡོད་རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡོད་རེད་བ། དེ་ཚོ་ལ་ཡེ་ཤེས་པའི་ལྷ་ཟེར་གྱི་ཡོད་རེད་ད། དེ་འདྲའི་གི་དངོས་གནས་ལ་ཡོད་པའི་ཡེ་ཤེས་པའི་ལྷ་དེ་ཚུར་གདན་འདྲེན་ཞུས་ནས་སོ་སོའི་མདུན་ལ་བསྒོམ་བཞག་པ་དེ་ལ་ཨ་ནི་ཐིམ་དགོས་པ་རེད། དབྱེར་མེད་བྱེད་དགོས་པ་རེད། དེ་ཡིན་ཙང་དེ། ཡེ་ཤེས་པ་རྣམས་སྤྱན་དྲངས། རོ་གཅིག་གྱུར་ཟེར་དེ་དབྱེར་མེད་གྱུར་པ། དཔེར་ན། ཆུ་དང་འོ་མ་གཉིས་བསྲེས་བཞག་ན་ཁོ་གཉིས་ཁ་བྲལ་ཐབས་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་ཡེ་ཤེས་པའི་ལྷ་དེ་ཨ་ནི་མདུན་གྱི་དམ་ཚིག་པའི་ལྷ་ལ་བསྟིམས་ནས་ངོ་བོ་དབྱེར་མེད་གྱུར་སོང་བསམ་པ་བྱེད་དགོས་རེད། ཡེ་ཤེས་པ་རྣམས་སྤྱན་དྲངས་རོ་གཅིག་གྱུར། དེ་བར་དུ་འགྲེལ་བཤད་བརྒྱབ་ཚར་སོང་ཨ། ད་འདི་གཞུག་གུ་དེ་ཡང་རྟགས་བརྒྱབ་པ། མདུན་ལ་ཡང་ཚོགས་ཞིང་བསྒོམ་ཚར་བ། ཚོགས་ཞིང་བསྒོམ་པ་ཡིན་ཙང་ད་བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས་བསགས་དགོས་རེད། དེ་ཡིན་པ་ཡིན་ཙང་། ཚོགས་ཞིང་ལ་དམིགས་ནས་བསོད་ནམས་ཀྱི་ཚོགས་བསགས་ཡ་གི་དོན་དག་ལ་ཨ་ནི་ཡན་ལག་བདུན་གྱི་ཉམས་ལེན་བྱེད་དགོས་རེད། ཡན་ལག་བདུན་གྱི་ཉམས་ལེན་བྱེད་དགོས་པ་ཡིན་དུས་ཕྱག་ཕུལ་དགོས་རེད། དེ་ཡིན་ཙང་ད་ཕྱག་འགོ་བཙུགས་སོང་སྟེ། རྡོ་རྗེ་སྤྱན་ཞབས་པདྨོར་ཕྱག་འཚལ་ལོ་ལབ་རེད། རྡོ་རྗེ་སྤྱན་ཟེར་དུས་རྡོ་རྗེ་འཆང་། བླ་མ་རྡོ་རྗེ་འཆང་བྱས། ཞབས་ཟེར་དུས་བླ་མ་རྡོ་རྗེ་འཆང་གི་ཞབས་ལ། ཞབས་ཀྱི་མེ་ཏོག་པདྨ་ལ། ཨ་ནི་ཕྱག་འཚལ་གྱི་ཡིན་ལབ་པ་རེད་ད། རྡོ་རྗེ་སྤྱན་ཞབས་པདྨོར་ཕྱག་འཚལ་ལོ། ད་ཕྱག་འཚལ་ཚར་བའི་གཞུག་གུ་ལ་མཆོད་པ་ཕུལ་གྱི་ཡིན་ལབ་རེད་དེ། ཕྱི་ཟེར་དུས་ཕྱིའི་མཆོད་པ། ནང་ཟེར་དུས་ནང་གི་མཆོད་པ། གསང་བ་ཟེར་དུས་གསང་བའི་མཆོད་པ། ཕྱི་ནང་གསང་བའི་མཆོད་པའི་སྤྲིན། རྒྱ་མཚོ་ཟེར་དུས་མང་པོ། མཆོད་ཟེར་དུས་མཆོད་ཀྱི་ཡིན་ལབ་པ་རེད། ཕྱག་འཚལ་སོང་ཨ། མཆོད་པ་ཕུལ་སོང་ཨ། གཉིས་བྱས། ད་རྒྱས་པོ་རྒྱས་པོ་ཞུས་ན་དུས་ཚོད་འདང་ས་མ་རེད། གཞན་ཕྱིའི་མཆོད་པ་ནང་གི་མཆོད་པ་དེ་ཚོ་འགྲེལ་བཤད་ཞེ་པོ་རྒྱག་ཡ་ཡོད་རེད་བ། ད་འདིའི་གཞུག་གུ་དེ་ལ་མཎྜལ་ཕུལ་དགོས་རེད། རི་གླིང་རིན་ཆེན་གཏེར་བུམ་ཉི་ཟླ་སོགས་ཟེར་ཏེ། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་མཆོད་པར་ཤོག་ཟེར་ནས་འདུག་བ། འོ་དེ་གི་མཎྜལ་དེ་གི་མདོར་བསྡུས་དེ་འདི་རེད། རི་གླིང་རིན་ཆེན་གཏེར་བུམ་ཉི་ཟླ་སོགས་ཟེར་དེ་གི་མཎྜལ་ཕུལ་དགོས་ཡོད་རེད། འདུག་བྱས་ནས་ཕྱག་འཚལ་བ་དང་མཆོད་པ་འབུལ་བ་དང་མཎྜལ་ཕུལ་བ་འདི་གས་འདི་དང་ཨ་ནི་ཀུན་ཏུ་བཟང་པོའི་མཆོད་པ་དེ་ཚོ་ཕུལ་གྱི་ཡིན་ལ། བླ་མེད་ཀུན་ཏུ་བཟང་པོའི་མཆོད་པ་འབུལ། དེ་བར་དུ་སྤེན་ཚེ་གི་རྟགས་བརྒྱབ། ཡན་ལག་བདུན་ཆ་ཚང་མི་འདུག་སྟེ་སྙིང་པོ་འདྲ་བོ་དེ་ད་དེ་ནང་ལ་འདུག་བ། དེ་འགྲིག་པ་བྱས། ད་ག་རེ་འགོ་ཚུགས་རེད། ཐུན་དྲུག་བླ་མའི་རྣལ་འབྱོར་ལབ་པ་ཡིན་ཙང་བླ་མ་སྒོམ་དགོས་རེད་བ། དེ་ཡིན་དུས་ད་བླ་མ་སྒོམ་ཡ་དེ་འགོ་བཙུགས་རེད་དེ། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། མགོན་ཁྱོད་ཚུལ་བཞིན་བསྟེན་པའི་རྗེས་འགྲོ་བ། མཐོང་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་ཁོ་ན་འགྲུབ་པར་བྱིན་གྱིས་རློབས། དེ་ལྟར་གསོལ་བ་བཏབ་བླ་མ། དེ་ལྟར་གསོལ་བཏབ་བླ་མ་སྤྱི་བོར་བྱོན། རང་ལ་ཐིམ་པས་དབྱེར་མེད་རོ་གཅིག་གྱུར་ཟེར་ནས་ཤོ་ལོ་ཀ་གཅིག་དང་ཕྱེད་ཀ་འདི་གིས་བླ་མ་སྒོམ་སྟངས་དེ་གསུངས་པ་རེད། བླ་མ་སྒོམ་སྟངས་ལ་གཉིས་ཡོད་རེད། མདོ་སྔགས་ཐུན་མོང་གི་བླ་མ་སྒོམ་ཚུལ། སྔགས་ཀྱི་བླ་མ་སྒོམ་ཚུལ། མདོ་སྔགས་ཐུན་མོང་གི་བླ་མ་སྒོམ་ཚུལ་དེ་ཤོ་ལོ་ཀ་གཅིག་གིས་བསྟན། སྔགས་ཐུན་མོང་མ་ཡིན་པའི་བླ་མ་སྒོམ་ཚུལ་དེ་ཚིག་རྐང་གཉིས་ཀྱིས་བསྟན། བསྡོམས་པས་ཚིག་དྲུག་གིས་བླ་མ་སྒོམ་ཚུལ་བསྟན་ལབ་པ། ད་འདི་ག་འདྲ་རེད་ཟེར་ན། དང་པོ། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། མགོན་ཁྱོད་ཚུལ་བཞིན་བསྟེན་པའི་རྗེས་འགྲོ་ཞེས་པའི་ཚིག་འདི་གིས་བླ་མ་རྩ་ཆེན་པོ་ཡིན་པ་དེ་གསུངས་པ་རེད། ག་འདྲ་རེད་ཟེར་ན། མཆོག་དང་ཟེར་དུས་མཆོག་གི་དངོས་གྲུབ། སངས་རྒྱས་ཀྱི་གོ་འཕང་། ལམ་ལྔ་ས་བཅུ་དེ་འདྲའི་གི་རྟོགས་པའི་ཡོན་ཏན། དེ་ཚོ་ཚང་མ་སྤངས་རྟོགས་ཀྱི་ཡོན་ཏན་དེ་ཚོ་ཚང་མ་མཆོག་གི་དངོས་གྲུབ་ཡིན་པ་རེད། ཐུན་མོང་གི་དངོས་གྲུབ་ཟེར་ཡ་འདི་ཨ་ནི་ཅིག་ཞི་རྒྱས་དབང་དྲག་གི་ཨ་ནི་དངོས་གྲུབ། ཨ་ནི་དཔེར་ན་ང་རང་ཚོ་ཚེ་རིང་པོ། ཨ་ནི་ཅིག་དཔལ་འབྱོར་ལོངས་སྤྱོད་རྒྱས་པ། མངའ་ཐང་རྒྱས་པ། བསོད་ནམས་རྒྱས་པ། དེ་འདྲའི་གི་རིགས་མང་པོ་ཅིག་ཡོད་རེད་བ། དེ་ཚོ་གྲས་དེ་ཐུན་མོང་གི་དངོས་གྲུབ། ད་གང་ལྟར་མཆོག་གི་དངོས་གྲུབ་ཡིན་ན་ཡང་འདྲ། ཐུན་མོང་གི་དངོས་གྲུབ་ཡིན་ན་ཡང་འདྲ། དེ་འདྲའི་གི་ལེགས་པའི་ཡོན་ཏན་གང་ཡོང་བ་འདི་ཐམས་ཅད་བླ་མ་ལ་བརྟེན་ནས་ཡོང་གི་རེད་ལབ་པ་རེད་ད། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན་བྱས། མགོན་ཁྱོད་ཟེར་དུས་བླ་མ་རྡོ་རྗེ་འཆང་། བླ་མ་ཁྱེད་རང་ཟེར་རེད་ད། བླ་མ་ཁྱོད་རང་ཚུལ་བཞིན་བསྟེན་པའི་རྗེས་འགྲོ། རྗེས་འགྲོ་ཟེར་དེ་ཤེས་ཀྱི་འདུག་པས། རྗེས་འགྲོ་ཟེར་དུས་དཔེར་ན་མེ་དང་དུ་བ་ལ་ཡ་བསམ་བློ་བཏང་ན། མེ་ག་འདྲས་ཅིག་ཡོད་པ་ཡིན་ན་མེ་དེ་ཡི་རྗེས་སུ་དུ་བ་ཡོང་གི་ཡོད་རེད། བྱས་ཙང་ད་དུ་བ་དེ་ག་རེ་རེད་ལབ་དུས་མེ་ཡི་རྗེས་སུ་འགྲོ་ལབ་ཀྱི་འདུག་བ། མེ་ཡོད་ན་དུ་བ་འབྱུང་། མེ་མེད་ན་དུ་བ་མ་འབྱུང་། དེ་ནང་བཞིན། རང་ལ་ཡ་བླ་མ་ཅིག་ཡོད་ནས་རང་གི་བླ་མ་ལ་དད་པ་སྦྱངས་ན། མེ་དེ་རེད། མེ་གི་ཚབ་དེ་རང་གི་བླ་མ་ལ་དད་པ་སྦྱང་བ་དེ་བཤེས་གཉེན་བསྟེན་ཚུལ་དེ་བྱས། དུ་བ་དེ་གི་ཚབ་དེ་མཆོག་དང་ཐུན་མོང་གི་དངོས་གྲུབ་བྱས། དེ་འདྲ་ཡིན་ཙང་བླ་མ་ལ་ཡ་དད་གུས་སྦྱངས་ན། བླ་མ་བསྟེན་ན་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ། བླ་མ་མ་བསྟེན་ན་མཆོག་དང་ཐུན་མོང་གི་དངོས་གྲུབ་མི་འབྱུང་། དེ་འདྲ་ཡིན་ཙང་དུ་བ་མེ་ཡི་རྗེས་སུ་འགྲོ་བ་ནང་བཞིན་མཆོག་དང་ཐུན་མོང་གི་དངོས་གྲུབ་འདི་བླ་མ་ཁྱེད་རང་གི་རྗེས་སུ་འགྲོ་གི་འདུག་ལབ་པ་རེད་ད། མགོན་ཁྱོད་ཚུལ་བཞིན་བསྟེན་པའི་རྗེས་འགྲོ་བར། མཐོང་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། དེ་འདྲ་ཡིན་ཙང་དེ་འདྲའི་གནས་ཚུལ་དེ་ཤེས་ནས། ང་རང་གི་ལུས་ཡིན་ན་ཡང་འདྲ་སྲོག་ཡིན་ན་ཡང་འདྲ་བླ་མ་ཁྱེད་རང་གི་ཆེད་དུ་བཏང་གི་ཡིན། མཐོང་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་མཉེས་ཁོ་ན་འགྲུབ་པར་བྱིན་གྱིས་རློབས། ཁྱོད་མཉེས་ལབ་དུས་མཉེས་པ་ཟེར་དུས་དགའ་པོ་དགའ་པོ་ཐུགས་མཉེས་པོ་ཐུགས་དགའ་པོ། བླ་མ་ཁྱེད་རང་ཐུགས་དགའ་པོ་ཡོད་པ་དེ་ངས་བྱེད་ཀྱི་ཡིན། ཐུགས་མ་དགའ་བ་དེ་ངས་བྱེད་ཀྱི་མིན་ཟེར་བ་རེད་ད། རེད་བ། ཁྱོད་མཉེས་ཁོ་ན་འགྲུབ་པར་བྱིན་གྱིས་རློབས་བྱས། ག་ས་ཁྱོད་མཉེས་ཁོ་ན་འགྲུབ་ཀྱི་ཡིན། དེ་འདྲ་ཡིན་ཙང་ང་རང་གི་ལུས་ངག་ཡིད་གསུམ་དེ་བླ་མ་ཁྱེད་རང་གི་སྐུ་གསུང་ཐུགས་གསུམ་གྱིས་བྱིན་གྱིས་རློབས་ཤིག་ལབ་པ་རེད་ད། ད་བྱིན་གྱིས་རློབས་ལབ་ཡ་དེ་ཤེས་དགོས་རེད་ད། བྱིན་གྱིས་རློབས་ལབ་ཡ་དེ་མགོ་ལ་ལག་པ་ཨེ་འདྲས་བཞག་ཡ་ལ་ཟེར་གྱི་ཡོད་མ་རེད། པར་ས་འདྲ་པོ་ཅིག་སྤྲད་ནས་ད་ཟ་ཟ་བྱིན་རླབས་ཐོབ་སོང་ཟེར་འགྲིག་གི་ཡོད་མ་རེད། མ་ཎི་རིལ་བུ་ཟར་བཅུག་ནས་བྱིན་རླབས་ཐོབ་སོང་ཟེར་འདི་འགྲིག་གི་ཡོད་མ་རེད། བྱིན་རླབས་དངོས་གནས་དེ་ག་རེ་རེད་ལབ་ན་བྱིན་ཟེར་ལབ་ན་ནུས་པ། པ་ཝར། དབྱིན་ཇི་སྐད་ལ་མ་སོང་ན་པ་ཝར་རེད། བྱིན། རླབས་ལབ་དུས་ག་རེ། འགྱུར་བ་བཏང་བ། འགྱུར་བ་བཏང་བ། པ་རི་ཝར་ཏན་ཟེར་དེ་རེད། རེད་བ། ཅེན་ཇི་ཟེར་དེ་རེད། ད་འདི་ཟེར་དུས་ཙམ་པ། བྱིན་རླབས་ཟེར་དུས་དོན་དག་ག་རེ་གོ་བ་རེད། བླ་མ་གིས་ང་ལ་བྱིན་གྱིས་བརླབས་སོང་ཟེར་དུས་བླ་མའི་གི་པ་ཝར་གྱི་ཐོག་ནས་ང་འགྱུར་བ་བཏང་སོང་ལབ་དགོས་རེད་ད། ཧ་གོ་སོང་ངས། བླ་མའི་པ་ཝར་གྱི་ཐོག་ནས་ཨ་ནི་ང་འགྱུར་བ་བཏང་སོང་། པ་ཝར་ག་རེ་རེད་ཟེར་དུས་བླ་མས་ཀྱིས་ཆོས་གསུངས། བླ་མས་ང་ཚོ་ལ་ཡ་ཆོས་བྱེད་ལུགས་བྱེད་སྟངས་བསླབ། ཉམས་ལེན་བྱེད་ལུགས་བྱེད་སྟངས་བསླབ། དེ་འདྲའི་གི་བསླབ་ནས་སོ་སོའི་དེ་ཤེས་སོ་སོའི་ལག་ལེན་བསྟར་ཡོང་དུས། བླ་མའི་གི་མཐུ་དང་ནུས་པ་གཅིག་གི་ཐོག་ནས་ཨ་ནི་གཞི་ནས་ང་ཚོའི་ལུས་ངག་ཡིད་གསུམ་དེ་སྔ་མ་སྡུག་ཅག་ཡོད་པ་དེ་ཡག་པོ་ཆགས་འགྲོ་གི་རེད་བ། དེ་ཡིན་ཙང་འགྱུར་བ། འོ་དེ་རེད་ད། རླབས་ཟེར་ན་ག་རེ། འགྱུར་བ། བྱིན་ཟེར་དུས་གཟི་བྱིན་ནུས་པ། རླབས་ཟེར་དུས་འགྱུར་བ། བླ་མའི་སྐུ་གསུང་ཐུགས་གསུམ་གྱི་ནུས་པ་གི་ཐོག་ནས་རང་གི་ལུས་ངག་ཡིད་གསུམ་འགྱུར་བ་ཕྱིན་པ་ལ་བྱིན་རླབས་གནང་བྱིན་རླབས་ཐོབ་ཟེར་དེ་རེད་ད། རེད་སོང་བས། འོ་ད་དེ་རེད། དེ་མ་གཏོགས་མ་ཎི་རིལ་བུ་འདི་འདྲའི་ཟ་བ་ཙམ་གྱིས་ཞེ་པོ་ཞེ་པོ་བྱིན་རླབས་ཐོབ་ཡ་མི་འདུག་འདི་འདྲ་ཡིན་པ་རེད། འོ་ད་དེར་ཁྱོད་མཉེས་ཁོ་ན་འགྲུབ་པར་བྱིན་གྱིས་རློབས་བྱས། ད་དེ་ནས། དེ་ལྟར་གསོལ་བཏབ་བླ་མ་སྤྱི་བོར་བྱོན། རང་ལ་ཐིམ་པས་དབྱེར་མེད་རོ་གཅིག་གྱུར་ཟེར་དུས་དེ་འདྲའི་གི་བླ་མ་ལ་ཡང་གསོལ་བ་བཏབ་ནས། ཨ་ནི་བླ་མ་རྡོ་རྗེ་འཆང་དེ། རང་གི་སྤྱི་བོ་ལ་ཚུར་གདན་འདྲེན་ཞུས། དེ་ལྟར་གསོལ་བཏབ་བླ་མ་སྤྱི་བོར་བྱོན། སོ་སོ་ཨེ་འདྲས་བསྡད་པ་ནང་བཞིན་བླ་མ་རྡོ་རྗེ་འཆང་ཡང་འདུག་བཞུགས། རང་ལ་ཐིམ་པས་ཟེར་དུས་བླ་མ་རྡོ་རྗེ་འཆང་དེ་བླ་མ་དང་ཡི་དམ་གཉིས་དང་གིན་ནས་དབྱེར་མེད་ཡིན་པ་རེད། ད་འདི་མར་འདུག་ཟེར་ནས་རྩ་དབུ་མ་ནས་མར་བརྒྱུད་ནས་མར་སླེབས། སོ་སོའི་སེམས་ཀྱི་ནང་ལ་སོ་སོའི་རང་སེམས་ཀྱི་ངོ་བོ་ཡིན་པ་ལ་རྣམ་པ་ཧཱུྃ་ཅིག་བསྒོམ། དེ་འདྲའི་གི་ཧཱུྃ་དེ་ལ་ཨ་ནི་བླ་མ་ཡི་དམ་མར་འདུག་ཕེབས་ནས་དབྱེར་མེད་དུ་གྱུར་དགོས་པ་རེད། དེ་གྱུར་ཡོང་དུས་བླ་མ་ཡི་དམ་དང་གི་དབྱེར་མེད་ཡིན་པ་རེད་བ། ད་འདི་སོ་སོའི་སེམས་དང་དབྱེར་མེད་ཆགས་ཡོང་དུས་བླ་མ་ཡི་དམ་རང་སེམས་གསུམ་དབྱེར་མེད་དུ་གྱུར་ཟེར་ཏེ་དེ་རེད། བླ་མ་ཡི་དམ་རང་སེམས་སུ་དབྱེར་མེད་དུ་གྱུར་པ་དེ་ལ་སྔགས་ཀྱི་བླ་མ་བསྟེན་ཚུལ་ལབ་རེད་ད། སྔགས་ཀྱི་བླ་མ་བསྟེན་ཚུལ་ག་རེ་རེད་ཟེར་དུས་བླ་མ་ཡི་དམ་རང་སེམས་སུ་དབྱེར་མེད་དུ་གྱུར་པ་དེ་ཡིན་ལབ་དགོས་རེད་ད། འོ་ད་དེ་རེད། དབྱེར་མེད་རོ་གཅིག་གྱུར། ད་ཡིན་ན་ཡང་འདི་ལས་སླ་པོ་ཅིག་ཡོད་མ་རེད། རྒྱས་ཤིང་རྒྱས་པ་ཞིབ་ཕྲ་བྱེད་ཀྱི་ཡིན་ན། ཡུལ་སྟོང་པ་ཉིད་འོད་གསལ། ཡུལ་འོད་གསལ་སྟོང་པ་ཉིད་དང་ཡུལ་ཅན་འོད་གསལ་དེ་ཚོ་སྒོམ་དགོས་རེད། ད་ད་ལྟ་ཨ་ལས་ལས་དང་པོ་བ་གིས་འདུག་སེ་དབྱེར་མེད་བྱས་བཞག་ན་འགྲིག་གི་རེད། ད་ལོ་མཇུག་མ་ངེད་ཀྱིས་སྟོང་ཉིད་འགྲེལ་བཤད་རྒྱས་པ་ཅིག་རྒྱག་གི་རེད་བ། འདི་དུས་ཨ་ནི་གསལ་རུ་འགྲོ་གི་རེད། ཨ་ལེ་དེ་བཞག་ད་བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས་མ་རེད། བདག་ཉིད་རྡོ་རྗེ་སེམས་དཔའ་བཅོམ་ལྡན་མར། རྡོར་དྲིལ་བཟུང་འཁོད་ལྷན་སྐྱེས་བདེ་བས་རོལ་ཟེར་འདི། རང་བླ་མ་ཡི་དམ་རང་སེམས་སུ་དབྱེར་མེད་དུ་གྱུར་པའི་ཉམས་ལེན་འདི་བྱས་ནས། དེའི་རྗེས་སུ་སྟོང་པ་ཉིད་མངོན་སུམ་དུ་རྟོགས་བསྡད་མཁན་གྱི་ཨ་ནི་བླ་མ་ཡི་དམ་རང་སེམས་སུ་དབྱེར་མེད་དུ་གྱུར་པའི་གཉུག་མའི་ཡེ་ཤེས་ཅིག་ཡོད་པ་བྱས། མོས་པ་བྱས། དེ་འདྲས་དེ་ག་ལེ་ག་ལེ་ཨ་ནི་སྐད་ཅིག་གིས་ཡི་དམ་རྡོ་རྗེ་འཆང་སྐུ་མདོག་རྡོ་རྗེ་འཆང་ཡབ་ཡུམ་སྐུ་མདོག་དཀར་པོ་གཅིག་ལ་གྱུར་སོང་ཟེར་ནས་བསམ་བློ་བཏང་ཡོང་དུས་རང་ལྷ་ལ་སྐྱེས་པ་རེད་བ། དེ་ཡིན་དུས་ལྷར་སྐྱེས་པ་ཟེར་བ་འདི་ལ། བདག་ཉིད་རྡོ་རྗེ་སེམས་དཔའ་བཅོམ་ལྡན་མ། རྡོར་དྲིལ་བཟུང་འཁོད་ལྷན་སྐྱེས་བདེ་བས་རོལ་ཟེར། ད་དེ་ནས་བྱང་ཆུབ་སེམས་དཔའི་སྦྱིན་པའི་ཉམས་ལེན་རེད། གནས་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་རྣམས། མ་རྣམས་དོན་དུ་ཕངས་མེད་གཏང་བར་བྱ། ཟེར་དུས་སྦྱིན་པའི་ཉམས་ལེན་བྱས། དེ་ནས་འདིའི་གཞུག་གུ་དེ་ལ་ཡ། ཐུན་དྲུག་བླ་མའི་རྣལ་འབྱོར་གྱི་རྩ་ལྟུང་དང་དམ་ཚིག་གསོ་ཡག་དང་། དམ་ཚིག་ཕར་ཅིག་ག་ཟེར་རེད། ཉམས་པ་སླར་གསོ་བྱེད་ཡག་ཨ་ནི་ཚུལ་ཁྲིམས་འདི་ཚོ་དྲན་གསོ་བཏང་ཡག་ཡིན་པ་ཡིན་དུས་དྲན་གསོ་བཏང་ས་དེ་ད་འདི་ནས་འགོ་བཙུགས་རེད། སོ་ཐར་ཟེར་དུས་སོ་ཐར་གྱི་སྡོམ་པ། བྱང་སེམས་ཟེར་དུས་བྱང་ཆུབ་སེམས་དཔའི་སྡོམ་པ། གསང་སྔགས་ཟེར་དུས་གསང་སྔགས་ཀྱི་སྡོམ་པ། དེ་འདྲས་སྔ་མ་ཁས་ལེན་མང་པོ་བྱེད་བསྡད་པ་འདི་གས་དེ་ལ་དྲན་གསོ་བཏང་ནས། དེ་དང་འགལ་ཡོད་ན་བཤགས་པ་བྱས། དགོངས་དག་ཐུགས་དག་ཞུས། མ་འགལ་བ་བྱས་ནས་ཡོད་ན་རྗེས་སུ་ཡི་རང་བྱས་ནས་སླར་ཡང་ཉམས་ལེན་བྱས་འདུག་བྱས་དེ་རེད། སོ་ཐར་བྱང་སེམས་གསང་སྔགས་རྣམ་གསུམ་གྱི། བཅས་མཚམས་སྲོག་གི་ཕྱིར་ཡང་འདོར་མི་བྱ། ཐེག་གསུམ་རྒྱུད་སྡེ་བཞི་བསྡུས་ལུང་རྟོགས་ཆོས། ལེགས་གསུང་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ། ད་དེ་ནས་མར་བསྔོ་བ་སྨོན་ལམ། དགེ་དེས་དུས་གསུམ་བདེ་གཤེགས་སྲས་བཅས་ཀྱིས། འཛད་མེད་སྒྲུབ་དང་དམ་ཆོས་འཛིན་ཕྱིར་བསྔོས། མཆོག་གསུམ་བྱིན་རླབས་རྟེན་འབྲེལ་མི་ལུས་ཐོབ། ལེགས་སྨོན་འགྲུབ་ནས་སངས་རྒྱས་མྱུར་ཐོབ་ཤོག་དེ་རེད། ད་འདི་མན་ཆད་འདི་རོབ་ཙམ་ལབ་བཞག་ན། གསུམ་པ། དེ་ནས་ལམ་རིམ་དང་བློ་སྦྱོང་སྒོམ་པ་སོགས་བྱ་བ་ནི་ཡོན་ཏན་གཞིར་གྱུར་མ་སོགས་ཀྱི་སྒོ་ནས་བྱའོ་ལབ་རེད། ད་འདི་ཚོ་ཚང་མ་ལོ་མཇུག་མ་ལབ་རྒྱུ་བྱས། བཞི་པ། དེ་ནས་སྔགས་ཀྱི་ཉམས་ལེན་བྱ་བ་ནི་བསྐྱེད་རྫོགས། ཨ་ལས། གལ་ཏེ་ཁྱེད་རང་ཚོ་ཡང་ཡོན་ཏན་གཞིར་གྱུར་མ་འདྲ་སྐྱོར་གྱི་ཡོད་ན་འདི་ཁ་ཐུག་སྐྱོར་དགོས་རེད། ཐུན་དྲུག་ཚར་ནས་བླ་མའི་རྣལ་འབྱོར་ཚར་ནས་ལམ་རིམ་ཤར་སྒོམ་གྱི་ཆེད་དུ་ཡོན་ཏན་གཞིར་གྱུར་མ་སྐོར། དགེ་ལུགས་པ་འདྲ་ཅིག་ཡིན་པ་ཡིན་ན་ཐུན་དྲུག་གི་ཚར་ནས་ཨ་ནི་དགའ་ལྡན་ལྷ་བརྒྱ་མ་སྐྱོར། དེ་ནས་ཡོན་ཏན་གཞིར་གྱུར་མ་སྐྱོར་ནས་འགྲོ་ན་ཡག་པོ་ཡོད་རེད། དེ་མིན་གྱི་སྤྱིར་བཏང་བྱས་ན་ཐུན་དྲུག་བླ་མའི་རྣལ་འབྱོར་དེ། དབང་ཞུས་ཚད་ཀྱི་དུས་འཁོར་དབང་ཆེན་ཞུས་ཚད་ཚང་མས་ཀྱི་དེ་སྐྱོར། ཨ་ནི་དེའི་གཞུག་གུ་ལ་ཡ། ཨ་ནི་ཡོན་ཏན་གཞིར་གྱུར་མ་འདྲ་བོ། ཆོས་བརྒྱུད་སོ་སོའི་གི་ལམ་རིམ་བློ་སྦྱོང་དེ་ཚོ་ཨ་ནི་དྲན་གསོ་བཏང་ནས་ཤར་སྒོམ་སྒོམ་བརྒྱབ་ན་ཡག་པོ་ཡོད་རེད་ལབ་རེད། དེ་ནས་སྔགས་ཀྱི་ཉམས་ལེན་བྱ་བ་ནི་བསྐྱེད་རྫོགས་སོགས་ཉམས་ལེན་བྱ་བ་སྟེ་བླ་མའི་ཞལ་ལས་ཤེས་པར་བྱ། ད་སྔགས་དེ་ཨ་ལས་བཞག་ཞུ། ཏོག་ཙམ་ཁག་པོ་ཡོད་རེད། གཞུག་གུ་གཞུག་མ་ཁྲིད་ཆོག་རེད། གཞན་ཡང་རང་གིས་ཁས་བླངས་པའི་ཁ་འདོན་སོགས་དམིགས་བསལ་ཡོད་ན་འདིར་བྱ་འདུག་བ། ད་ཁ་འདོན་གཞན་དག་འདི་ཚོ་འདི་ཁ་ཐུག་བྱེད་དགོས་རེད། ངས་གཅིག་གསལ་པོ་ཞུ་གི་ད། མི་འགའ་ཤས་ཨ་ལས་སྒོམ་རྒྱག་ཕར་བཞག་ཁ་འདོན་བྱེད་སྟངས་ཀྱི་གོ་རིམ་ཤེས་ཀྱི་མི་འདུག་བ། གང་བྱུང་མང་བྱུང་སྐྱོར་བཞག་གི་འདུག་བ། དེ་སྐྱོར་ཡ་ཡོད་མ་རེད། དང་པོ་སྔོན་ལ་ངག་བྱིན་རླབས་བྱས། ཨ་ནི་བླ་མའི་རྣལ་འབྱོར་གྱི་རིགས་དེ་ཚོ་ཁ་འདོན་བྱས། ཨ་ནི་འདི་གཞུག་གུ་ལམ་རིམ་དེ་ཚོ་དེ་བྱས། དེ་ནས་གཞི་ནས་བློ་སྦྱོང་། དེ་ནས་གཞི་ནས་སྔགས་ཀྱི་སྐོར་དེ་ཚོ་གཞུག་གུ་བྱས་ནས་དུ་བང་བསྒྲིགས་ནས་འགྲོ་དགོས་རེད། གང་ལ་ཡང་བླ་མའི་རྣལ་འབྱོར་དང་ལམ་རིམ་གང་ཡང་མེད་པ་དང་པོ་ཁོ་རང་ནས་སྔགས་ཀྱི་དེ་འདྲའི་ཁ་འདོན་འདྲ་ཞིག་ཅིག་སྒོམ་རྒྱག་བྱས་ན་དེ་འགྲིག་གི་ཡོད་མ་རེད། རེད་བ། དེ་ཡིན་དུས་བང་རིམ་བྱས་ནས་རྐྱེན་རྩ་ལ་མ་སོང་རྐྱེན་རྩ་དང་པོ་དེ་བྱས། དེ་ནས་གཉིས་པ་དེ། དེ་ནས་གསུམ་པ་འདུག་སེ་འགྲོ་དགོས་པ་ནང་བཞིན་བྱས་ན་ཡག་པོ་ཡོད། དེ་ཡིན་ཙང་དེ། གཞན་ཡང་རང་གིས་ཁས་བླངས་པའི་ཁ་འདོན་སོགས་དམིགས་བསལ་ཡོད་ན་འདིར་བྱ། ད་ད་དུང་ངས་ད་རིང་འདི་གལ་ཆེན་པོ་ཞུ་གི་ཡིན་ད་མ་བརྗེད་ཨ། ག་རེ་ཞུ་འདོད་ཡོད་ལབ་ན་སྐབས་རེ་འདི་འདྲ་བྱེད་ཀྱི་འདུག་སོ་སོ་གི་སྒོམ་རྒྱག་ཡས་ཀྱི་དུས་ཚོད་ཡག་པོ་དེ་ལ་སྒོམ་མ་རྒྱག་པ་བྱས། ཁ་འདོན་འདི་བྱེད་དགོས་དེ་ལ་ཚང་མ་སྐྱོར་མ་ཚར་བསྡད་ཀྱི་འདུག་བ། ཨ་ནི་དུས་ཚོད་ཚང་མ་འཕྲོ་བརླག་འགྲོ་རེད། ད་ག་རེ་བྱེད་དགོས་ལབ་དགོས་པས། སོ་སོའི་ངོས་ནས་བླ་མ་རྩ་ནས་ཁས་ལེན་ཡོད་བསྡད་པ། ཨ་ནི་སོ་སོ་གི་ཉམས་ལེན་ཡག་པོ་ཅིག་ངེས་པར་དུ་བྱེད་དགོས་ཡ། དེ་ཚོ་གྲས་དེ། ཞོགས་ཀས་ཆུ་ཚོད་4པ་ནས་6པའི་6དང་ཕྱེད་ཀ་འདི་བར་དུ་དེ་ལ་ལྷོད་ལྷོད་བྱས་ནས་ད་ལྟ་འདི་ན་ཡོད་པ་ནང་བཞིན་བྱས་བང་སྒྲིག་སྒོམ་རྒྱབ་ཐུབ་པ་འདི་གས་དེ་ཡག་པོ་བྱས་ནས་སྒོམ་རྒྱབ། གང་བླ་མ་གིས་བསླབ་པ་དེ་བྱས། འདུག་ཟེར་ནས་མར་འགྲོ། ཨ་ནི་དུས་ཚོད་ཐོལ་པ་འདུག་ན་ཁ་འདོན་གཞན་དག་བྱས། མེད་ན་བཞག་ཤག་ད་ ད་གལ་ཆེན་པོ་བླ་མ་རྩ་ནས་ཁས་ལེན་དེ་འདྲ་མེད་པ་ཡིན་ནའི་རྩ་ཆེན་པོ་རེད་རྩ་ཆེན་པོ་རེད་ལབ་ཡས་དེ་འདྲ་སོ་སོ་གི་དེ་འདྲའི་ཁ་འདོན་དེ་འདྲ་ཡོད་པ་ཡིན་ན་དེ་གཞུག་གུ་དུས་ཚོད་གཞན་དག་ཅིག་བཏོན་ནས་ཨ་ནི་དེ་དུས་ཙམ་པ་སྨོན་ལམ་ཡག་པོ་ཅིག་བརྒྱབ་ཀུན་སློང་ཡག་པོ་ཅིག་བཅོས་ནས་ཨ་ནི་མར་སྐྱོར་བཞག་ན་འགྲིག་གི་རེད། རེད་སོང་བ། ང་ཚོ་ཚང་མ་ཁ་ནས་མར་སྐྱོར་ཡ་རྐྱང་རྐྱང་བྱས་སྒོམ་རྒྱུན་ནས་མ་བརྒྱབ་བསམ་བློ་རྒྱུན་ནས་བཏང་གི་མེད་ཙང་ཕན་ཐོགས་ཡོང་གི་ཡོད་མ་རེད་བ། བྱས་དེ་ཡིན་དུས་བསམ་བློ་གཏོང་ཡ་དང་སྒོམ་རྒྱག་ཡ་དུས་ཚོད་དམིགས་བསལ་བཞག་ནས་ལྷོད་ལྷོད་བྱས་ནས་བྱེད་དགོས་རེད། འོ་ད་འདི་གཅིག་གསལ་པོ་ཞུ་གི་ཡིན་ད། ད་འདི་ནི་དྲུག་པ། ཡང་འདིར་བཟླས་སྔགས་ཉམས་ལེན་བྱ་བར་འདོད་ན་གཙོ་བོ་གཤམ་གསལ་བྱ། ནང་པའི་སྟོན་པ་ཐུབ་པའི་དབང་པོའི་མཚན་སྔགས་ནི། ད་རྗེས་ཟློས་གནང་ང་ལུང་ཕུལ་གི་ཡོད་ད། ཏདྱ་ཐཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། གཉིས་པ་སྙིང་རྗེ་ལ་སྤྱན་རས་གཟིགས་ཀྱི་མཚན་སྔགས་ནི། ཨོཾ་མ་ཎི་པདྨེ་ཧཱུྃ། གསུམ་པ་ཤེས་རབ་ཀྱི་ལྷ་འཇམ་པའི་དབྱངས་ཀྱི་མཚན་སྔགས་ནི། ཨོཾ་ཝཱ་ཀི་ཤྭ་ར་མུམ། ཨོཾ་ཨ་ར་པ་ཙ་ན་དྷཱིཿ། བཞི་པ་མཐུ་སྟོབས་ཀྱི་ལྷ་གསང་བདག་ཕྱག་ན་རྡོ་རྗེའི་མཚན་སྔགས་ནི། ཨོཾ་བཛྲ་པཱ་ཎི་ཧཱུྃ། ལྔ་པ་ཕྲིན་ལས་ཀྱི་ལྷ་འཕགས་མ་སྒྲོལ་མའི་མཚན་སྔགས་ནི། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། དྲུག་པ་ཚེ་ཡི་ལྷ་ཚེ་དཔག་མེད་ཀྱི་མཚན་སྔགས་ནི། ཨོཾ་ཨ་མ་ར་ཎ་ཛི་ཝིནྟ་ཡེ་སྭཱ་ཧཱ། བདུན་པ་ནད་པའི་ཆེད་སྨན་བླའི་མཚན་སྔགས་ནི། ཨོཾ་ན་མོ་བྷ་ག་བ་ཏེ་བྷེ་ཥ་ཛྱེ་གུ་རུ་བཻ་ཌཱུརྱ་པྲ་བ་རཱ་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམྱ་སམ་བུདྡྷ་ཡ་ཏདྱ་ཐཱ། ཨོཾ་བྷེ་ཥ་ཛྱེ་བྷེ་ཥ་ཛྱེ་མ་ཧཱ་བྷེ་ཥ་ཛྱེ་བྷེ་ཥ་ཛྱེ་རཱ་ཛ་ས་མུ་ག་ཏེ་སྭཱ་ཧཱ། བསྡུས་པ་བྱས་ན་ཏདྱ་ཐཱ་སྐྱོར་ན་འགྲིག་རེད། ཏདྱ་ཐཱ། ཨོཾ་བྷེ་ཥ་ཛྱེ་བྷེ་ཥ་ཛྱེ་མ་ཧཱ་བྷེ་ཥ་ཛྱེ་བྷེ་ཥ་ཛྱེ་རཱ་ཛ་ས་མུ་ག་ཏེ་སྭཱ་ཧཱ། ཨོ་ད་འདི་ད་ལྟ་ངེད་ཀྱིས་སྔགས་ལུང་ཕུལ་བ་འདི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཚང་མ་གིས་བྱས་རེད་བ། འདི་ཡིན་ཙང་བསྡད་བཞག་ཡོད། རིས་མེད་ཟེར་རིས་མེད་ཀྱི་འདི་བྱས། ད་ཆོས་བརྒྱུད་སོ་སོ་སོ་གི་བླ་མ་དཔེར་ན་རྙིང་མ་ཡིན་ན་གུ་རུ་རིན་པོ་ཆེ། ས་སྐྱ་ཡིན་ན་འདི། བཀའ་བརྒྱུད་ཡིན་ན་འདི། དགེ་ལུགས་ཡིན་ན་རྗེ་རིན་པོ་ཆེ་གི་འདི་ཡོད། འདི་སོ་སོ་སོ་གནང་རྒྱུ་བྱས། འདི་ནང་ལ་ཨ་ནི་བཞག་མེད། ད་ད་ལྟ་འདི་ཆོས་ལུགས་རིས་མེད་བྱས་ནས་བཞག་ད་འདི་ནི་མ། གཞན་ཡང་རླུང་རྟ་དང་འཕྲིན་བཅོལ། བརྒྱད་པ། གཞན་ཡང་རླུང་རྟ་དང་འཕྲིན་བཅོལ་སོགས་བྱེད་དགོས་ན་ལྷ་ཡི་རྣལ་འབྱོར་ཚར་བའི་མཇུག་དང་། དགོང་དྲོའི་ཁ་འདོན་སྐབས་དེར་བྱ་རྒྱུ། ད་གསུམ་པ་མཇུག་གི་ཉམས་ལེན་ནི། ཞོགས་ཀའི་གི་ལ་ད་ཞོགས་ཀའི་ཐུན་གྱི་སྐབས་ལ་སྔོན་འགྲོ་དངོས་གཞི་མཇུག་གི་ནང་ནས་མཇུག་གི་ཉམས་ལེན་ནི། བསྔོ་བ་སྨོན་ལམ་བཟང་པོ་བྱ་བ་ཡིན། འདིར་མདོར་བསྡུས་པ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་བསྔོ་བ་གང་ལ་མཆོག་ཏུ། བདག་ཡིད་དགེ་བའི་རྩ་བ་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བ་ཡི། ཞེས་སོགས་ལྟར་བྱ་ལ། དེ་ནས་ཐུན་གྲོལ་ལོ། ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་ནས་ཨ་ནི་གཡུག་བཞག་དེ་ནས་སོ་སོའི་ལུས་རྩལ་ར་གནང་གསོལ་ཇ་ར་མཆོད་བྱས། དེ་བར་དུ་པེན་སིལ་རྟགས་བརྒྱབ། ད་ག་རེ་ག་རེ་ཚར་སོང་། ཉི་མ་གཅིག་གི་སྒོམ་ཉམས་ལེན་བྱེད་སྟངས་དྲུག་ཡོད་པ། དང་པོ་ལྡང་བའི་རྣལ་འབྱོར། གཉིས་པ་ཁྲུས་ཀྱི་རྣལ་འབྱོར། གསུམ་པ་ཐུན་གྱི་རྣལ་འབྱོར། བཞི་པ་བཟའ་བཏུང་གི་རྣལ་འབྱོར། ལྔ་པ་ཉལ་བའི་རྣལ་འབྱོར། དྲུག་པ་དུས་གཞན་གྱི་རྣལ་འབྱོར། དྲུག་གི་ནང་ནས་གསུམ་ཚར་རེད་ད། ལྡང་བའི་རྣལ་འབྱོར་ཚར་རེད། ཁྲུས་ཀྱི་རྣལ་འབྱོར་ཚར་རེད། ཐུན་གྱི་རྣལ་འབྱོར་དེ་ཚར་རེད། ད་གསུམ་དེ་སང་ཉིན་ཞུ་རྒྱུ་བྱས་བསྡད་བཞག་ཞུ། ཡ།